འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་ཁག་ཅིག་ཨ་མི་རི་ཀའི་ནང་ལ་ཡ་ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་སྐོར་སྐྱོད་ཀྱི་ལས་གཞིའི་ཐོག་ནས་སྐོར་སྐྱོད་གནང་བཞིན་པ་རེད། ཨ་ནི་ཁོ་རང་ཚོའི་རུ་ཁག་ཅིག་ཨ་མི་རི་ཀའི་རྒྱལ་སའི་ཉེ་འགྲམ་གྱི་ཝིར་ཇི་ནི་ཡ་མངའ་སྡེའི་ཧྥེར་ཕེགས་གྲོང་ཁྱེར་ནང་ལ་ཡ་འདུག་སེ་ཆེད་ཕེབས་གནང་འདུག། འབྲས་སྤུངས་བློ་གསལ་གླིང་གི་Mystical Arts of Tibet འམ། ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་ཅེས་པའི་བོད་དོན་དྲིལ་བསྒྲགས་དང་བོད་ཀྱི་སྒྱུ་རྩལ་འགྲེམས་སྟོན་ཆེད་ཀྱི་སྐོར་སྐྱོད་ཀྱི་ལས་གཞི་དེ་ནི་ཕྱི་ལོ་1988ལོ་ནས་འགོ་བཙུགས་ཏེ་ད་བར་དགེ་འདུན་པ་རུ་ཁག་གཉིས་ཀྱིས་གཙོ་བོ་ཨ་མི་རི་ཀ་དང་ཁེ་ན་ཌ། མེག་སི་ཀོ་སོགས་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་ནང་སྐོར་སྐྱོད་གནང་བཞིན་ཡོད་པ་རེད། སྐོར་སྐྱོད་ཀྱི་ལས་གཞི་འདིའི་ནང་དམིགས་ཡུལ་གསུམ་ཡོད་པ། ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་སྐོར་སྐྱོད་ཀྱི་མགྲིན་ཚབ་པ་འབྲས་སྤུངས་བློ་གསལ་གླིང་ཚ་བ་ཁང་ཚན་གྱི་དགེ་བཤེས་བློ་ལྡན་ལགས་ཀྱིས་ངོ་སྤྲོད་གནང་གི་འདུག། ད་དམིགས་ཡུལ་གསུམ་ནང་ནས་དང་པོ་དེ་ད་འདི་རེད། ང་རང་ཚོ་སྒྱུ་རྩལ་གྱི་ཐོག་ནས་རེད། ད་ག་ནང་བཞིན་ཐིག་རྡུལ་ཚོན་དཀྱིལ་འཁོར་བྱས། ཨ་ནི་ད་གཙོ་ཆེ་ཤོས་དེ་བོད་ཀྱི་ད་ཐུན་མོང་མ་ཡིན་པའི་རིག་གཞུང་བྱམས་སྙིང་རྗེ་ཅན་འདིའི་ཐོག་ནས་འཛམ་བུ་གླིང་འདིའི་ནང་ལ་ཡང་ཞི་བདེ་བསྐྲུན་ཐབས་བྱེད་ཡ་གཅིག་བྱས། གཉིས་པ་དེ་ལ་ཡ་དེ་འདྲའི་གི་རིག་གཞུང་ཡོད་བསྡད་ས་དེ་ད་བོད་ལ་ཡ་དུས་འགྱུར་བྱུང་བ་ནས་བྱུང་ནས་ད་ལྟ་བར་དུ་དཀའ་ངལ་ག་ཚོད་ཡོད། ད་དངོས་ཡོད་ཀྱི་བོད་ཀྱི་གནས་ཚུལ་ག་འདྲ་བྱས་ཡོད་འདི་ངོ་སྤྲོད་བྱེད་ཡ་བྱས་འཛམ་བུ་གླིང་མི་མང་། དེ་གསུམ་པ་དེ་ཨ་ནི་ང་ཚོ་དེའི་ཐོག་ནས་ཡ་མཐུན་འགྱུར་ག་རེ་ཡོང་བསྡད་པ་དེ་ཨ་ནི་མི་གི་རྒྱ་གར་ལ་ཡ་བཙན་བྱོལ་ནང་ལ་ཡ་འདུག་སེ་ཡ་མཐུན་འགྱུར་ལ་ཡ་ཅིག་སློབ་གཉེར་ད་རེད། འཕྲོད་བསྟེན་རེད། འདི་གས་དེ་མཐུན་འགྱུར་ལ་ཡ་བཏང་ཡ་དེ་རེད་དེ། ད་རེས་ཧྥེར་ཕེགས་ཨོག་ཊོན་ས་གནས་སུ་ཡོད་པའི་Unity of Fairfax ཅེས་པ་ཆོས་ལུགས་གཞན་ལ་གུས་བརྩི་དང་ཆེ་མཐོང་ཆེན་པོ་ཞུ་མཁན་ཡེ་ཤུའི་ཚོགས་པའི་མཆོད་ཁང་འདིའི་ནང་། འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་ཞལ་གྲངས་10པོ་ནས་སངས་རྒྱས་སྨན་བླའི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་རྒྱུ་དང་། བོད་ཀྱི་ནང་ཆོས་ཀྱི་རྩ་བ་བྱམས་སྙིང་རྗེའི་རིན་ཐང་གོང་འཕེལ་གཏོང་ཐབས་ཀྱི་ངོ་སྤྲོད། ཞལ་འདོན་གསུང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ། དགེ་བཤེས་བློ་ལྡན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཝིར་ཇི་ནི་ཡ་དེ་ཧྥེར་ཕེགས་ལ་ང་ཚོ་ད་ཁ་སང་འདུག་སེ་དཀྱིལ་འཁོར་གྱི་ས་ཆོག་འདུག་སེ་གྲུབ་པ་ཡིན། ཁ་སང་དགོང་དག། དེ་ནས་དེ་ལ་ཉི་མ་ཁ་ཤས་ཤིག་གཙོ་བོ་ཆེ་ཤོས་དེ་དཀྱིལ་འཁོར་བཞེངས་ཡ་གཅིག་བྱས། དེ་རེད། ཨ་ནི་དེ་ནས་གཞུག་གུ་ང་ཚོ་འཁྲབ་སྟོན་ད་ང་ཚོ་Mystical Arts of Tibet འདི་ནང་ལ་ད་ལས་འགུལ་འདྲ་བོ་གཙོ་བོ་འདྲ་བོ་ཅིག་དཀྱིལ་འཁོར་བཞེངས་ཡ་དང་འཁྲབ་སྟོན་གཉིས་ཡོད། ད་དེ་འཁྲབ་སྟོན་མདོར་བསྡུས་ཅིག་བྱས། འདི་ང་ཚོ་འཆམ་དང་འདི་གས་དེ་རེད། དེ་ནས་དཀྱིལ་འཁོར་གྱི་མཚོན་དོན་འགྲེལ་བཤད་རྒྱག་ཡ་གཅིག་བྱས། ཨ་ནི་འདོན་པ་འདོན་ཡ་དེ་འདྲ་ཁག་ཡང་ཁོ་རང་ཚོ་མཉམ་དུ་ཡོད་བསྡད་པ་གཅིག་བྱས། ཡང་ང་རང་ཚོ་དེ་ནས་སྨན་བླའི་ཆོ་ག་བཏང་དགོས་ཡ་དེ་འདྲའི་ཅིག་མཛད་རིམ་ཁག་ཁ་ཤས་ཤིག་འདུག་བཟོས་བསྡད་རེད། Unity of Fairfax ཡ་གི་ཡེ་ཤུའི་མཆོད་ཁང་འདི་ནང་ལ་ཡ་ཕྱི་ལོ་2013ལོ་ལ་ཡ་འབྲས་སྤུངས་བློ་གསལ་གླིང་གི་སྐུ་ཞབས་ཚོ་ཕེབས་མྱོང་ཡོད་པ་རེད། དགེ་བཤེས་བློ་ལྡན་ལགས་ཀྱིས་འགྲེལ་བརྗོད་གནང་ཡ་བྱས་པ་ཡིན་ན། དུས་རྒྱུན་ནས་ད་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་བཀའ་སློབ་ཕེབས་བསྡད་ཡ་ཅིག་ད་ཅིག་ང་རང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་ཅིག་སོ་སོ་ཆོས་ལུགས་ག་རེ་འདྲ་ཅིག་ཡིན་ན་ཡང་ཅིག་འགྲོ་བ་མི་ཡིན་པའི་ཆ་ནས་ཅིག་བཟང་སྤྱོད་རེད། ད་བཟང་སྤྱོད་གོང་འཕེལ་བཏང་ཡ་རེད། ད་ག་ནང་བཞིན་ཆོས་ལུགས་རིས་མེད་ནང་མཐུན་འབྲེལ་ཡོང་ཡ་ཅིག་མཐུན་ལམ་ཡོང་བསྡད་ཡ་ཅིག་ད་འདི་གི་མཚོན་དོན་གྱི་ཆེད་དུ་ད་ང་ཚོ་དེ་ད་ལན་ཙམ་མ་རེད། ད་ལན་དེ་ཡེ་ཤུ་ལྷ་ཁང་ཅིག་རེད། དེ་མིན་གྱི་ཡང་ཅིག་ཡེ་ཤུ་ལྷ་ཁང་ཁག་མང་པོ་ཅིག་ནང་ལ་ཡ་དཀྱིལ་འཁོར་བཞེངས་ཡ་རེད། ཨ་ནི་ཅིག་འདོན་པ་འདོན་ཡ་ད་དེ་འདྲས་རེད། འོ་དེ་གས་དེ་མཛད་རིམ་དེ་འདྲ་མང་པོ་ཅིག་ཡང་ཁོང་ཚོ་གི་འདུག་སེ་རེ་སྐུལ་ཞུ་བ་ནང་བཞིན་ང་ཚོས་འདུག་སེ་དང་ལེན་ཞུ་གི་ཡོད་རེད་ལ། འབྲས་སྤུངས་བློ་གསལ་གླིང་གི་ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་ཧྥེར་ཕེགས་ནང་ལ་ཕེབས་ཡ་འདི་ཨ་ནི་ཁ་སང་ཕྱི་ཟླ་8པའི་ཚེས་པ་4ནས་ཕྱི་ཟླ་8པའི་ཚེས་པ་9བར་དུ་འདུག་སེ་གནང་ཡ་རེད་ཤག་འདིའི་བར་ལ་ཡ་གཙོ་བོ་སངས་རྒྱས་སྨན་བླའི་རྡུལ་ཚོན་བཞེངས་གནང་ཡ་དང་ཨ་ནི་ཚེས་པ་9ཉིན་ཀ་ཨ་ནི་དཀྱིལ་འཁོར་བསྡུ་ཆོག་གནང་ཡ་འདུག་སེ་རེད་ཤག Unity of Fairfax གི་ཡེ་ཤུ་ལྷ་ཁང་འདི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྐལ་ལྡན་བློ་གྲོས་ཡིན།